ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་110་དེ་གཅིག་གསན་ན་བསམ་སོང་། དེ་བྱས་ན་ད་དེ་རིང་འདི་ལ་བརྙན་ཐུང་110་གི་ནང་ལ་ནི་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་གནད་དོན་གལ་ཆེ་བ་གསུམ་གྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ད་ལྟའི་ཆར་ཕར་འགྱུར་བ་གསར་བ་གནས་ཚུལ་གསར་བ་ཡང་མིན་ན་ད་ལྟའི་ཆར་ཕར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ན་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་འདྲ་ཏིག་ཙམ་ད་ཁ་ལོ་ཚོགས་འདུ་གལ་ཆེ་བ་ཞིག་སྐོར་ལ་ཆགས་བསྡད་ཀྱི་ཡོད། ད་དེ་གི་ཚོགས་འདུ་དེ་མིང་ལ་ག་རེ་ལབ་རེད་ཟེར་ན་ད་འདི་BRICS Summit ལབ་ཀྱི་རེད་བ། ད་ང་ཚོ་BRICS Summit ལབ་རེད་བ། ད་རྡོག་རྡོག་ད་ལྟ་དེ་གི་BRICS ལབ་མཁན་དེ་ག་རེ་ཆགས་ཡོད་ལབ་ན་ཨ་ནི་དེ་འདྲ་གི་ཚོགས་པ་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་ཚོགས་པ་ནང་ལ་ཨ་ནི་དེ་འདྲ་རྒྱལ་ཁབ་ལྔ་ཡི་དེ་འདྲ་ད་གང་ལྟར་ཚོགས་མི་འདྲ་ཡོད་རེད་བ། ད་དེ་རྒྱལ་ཁབ་ལྔ་དེ་སུ་སུ་ཆགས་ཡོད་ལབ་ན་ཨ་ནི་རྒྱ་ནག་ར་ཤི་ཡ། རྒྱ་གར། ཨ་ནི་ལྷོ་ཨ་ཧྥི་རི་ཀ། ཨ་ནི་ད་ལྟ་འདི་ག་རེ་ཟེར་འདི་བྷྲ་ཟིལ་རེད་བ། འོ་དེའི་རྒྱལ་ཁབ་ལྔ་དེ་མཉམ་དུ་དེ་འདྲའི་ཟེར་རྒྱུ་གི་ཚོགས་པ་ཅིག་ཡོད་རེད་བ། ཨ་ནི་འདི་ལ་BRICS ལབ་ཀྱི་ཡོད། ཨ་ནི་ད་ད་ལྟའི་ཆར་འདི་གི་ཚོགས་པ་ཟེར་རྒྱུ་རྒྱལ་ཁབ་དེ་གི་ཚོགས་འདུ་གལ་ཆེ་བོ་ཞིག་ད་ད་ལྟའི་ཆར་ལ་ཚོགས་ཡ་ཅིག་ཆགས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་དེ་འདྲའི་ཁ་ལོ་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་ཡིན་ནའང་རེད། ཨ་ནི་གང་ལྟར་དེ་གི་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ད་ར་ཤི་ཡ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་བར་ལ་དེ་འདྲའི་ད་ཆབ་སྲིད་ཀྱི་སྒང་ནས་ཡིན་ན་རེད། ཡང་མིན་ན་དཔལ་འབྱོར་སྒང་ནས་དཀའ་ངལ་ཤུགས་ཆེ་ཞེ་པོ་འཕྲད་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་དུས་ཚོད་ཅིག་ལ་ཡང་ཏིག་ཙམ་ཕར་དེ་འདྲའི་གི་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་གི་ཚོགས་འདུ་ནང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་སླེབས་ཡོད། དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་སྐད་ཆ་ག་རེ་བཤད་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་སྐད་ཆ་ག་རེ་བཤད་རེད། ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གིས་སྐད་ཆ་ག་རེ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་རྡོག་རྡོག་བཤད་པ་ན་གང་ལྟར་དེ་གི་ཚོགས་འདུ་ནང་ལ་ཨ་ནི་ཁོང་ཚོ་ཚང་མ་སྐད་ཆ་གལ་ཆེ་བོ་ཞེ་པོ་དེ་འདྲ་བཤད་རེད། ད་རྡོག་རྡོག་བཤད་པ་ན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་གང་ལྟར་སྐད་ཆ་གནད་འགག་ཅན་དེ་མང་པོ་བཤད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོའི་སྐོར་ལ་ཅིག་གོ་ཚོད་ཡས་ཀྱི་ཆེད་དུ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེའི་སྐོར་ལ་ཅིག་བཤད་ན་བསམ་སོང་། དེ་བྱས་ན་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན་ཡང་དེ་ད་ལྟ་ཏིག་ཙམ་ཁ་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་དམག་དེ་སྐོར་ལ་གལ་ཆགས་ཡིན་མི་རེད་བ། ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕན་ད་ག་རེ་ཟེར་ཕ་གི་ནང་ལ་ད་པ་ཀི་སི་ཐན་དང་རྒྱ་གར་དེ་རྒྱ་ནག་གཉིས་བར་ལ་དེ་འདྲ་གི་ད་ཚོང་གི་ཡིན་ན་རེད། ཡང་མིན་ན་དེ་འདྲ་གི་ད་ཁོ་གཉིས་ཀྱི་དེ་འདྲ་ད་ཚོང་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གནས་ཚུལ་གལ་ཆེ་བོ་ཞིག་ཐོན་བསྡད་ཀྱི་ཡོད། ད་དེ་རྡོག་རྡོག་ག་རེ་ཐོན་གྱི་ལབ་ན་ཨ་ནི་ད་ལྟའི་ཆ་ལ་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་རྒྱ་ནག་ནས་ཚུར་དེ་འདྲའི་བུ་ལོན་ཧང་སང་ཡི་ད་ཤུགས་ཆེ་བོ་ཞིག་གཡར་ཡས་ཀྱི་དེ་འདྲའི་སྐད་ཆ་ཞིག་བཤད་བསྡད་ཀྱི་འདུག་ད་ད་ལན་བུ་ལོན་དེ་གཡར་ནང་ལྟར་གྱི་ཡང་ཕར་དེ་འདྲ་རྒྱ་ནག་ལ་ཅིག་ད་ག་རུ་ཕ་ནི་རྒྱ་ནག་གི་བསྟན་བཞག་རྒྱུའི་ཆ་རྐྱེན་ཡིན་ན་རེད། ཡང་མིན་ན་བུ་ལོན་དེ་གཡར་ལ་སྤེལ་ཡོད་ཡང་ཕར་ལས་ཀ་ཅིག་བྱེད་དགོས་རེད་བ། དེ་ང་ཚོ་འགྲོ་སྟངས་སྐོར་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་པ་ཀི་སི་ཐན་གྱི་བྱེད་སྟངས་དེ་ཨ་ནི་ད་སྤྱིར་བཏང་གི་ནམ་རྒྱུན་དུ་ང་ཚོ་བུ་ལོན་གཡར་གྱི་ཡང་ཕར་བུ་ལོན་གྱི་ད་བུ་ལོན་ཚར་པེ་ཤ་སྤྲད་དགོས་རེད་བ། འོ་དེ་འདྲ་བོ་ཅིག་ད་ལན་ཆགས་ཀྱི་མི་འདུག་རེད་བ། ད་ད་ལན་དེ་ག་རེ་འདྲ་བོ་ཆགས་ཀྱི་རེད་ཟེར་ན་ཨ་ནི་སྔོན་མ་ཤེས་རིག་ལྷན་ཁང་གི་ངོས་ནས་ཨ་ནི་རྒྱ་ནག་གི་བུ་ལོན་སྤྲད་མ་ཐུབ་པ་ལ་བརྟེན་བྱས་ཨ་ནི་དེ་རིང་ཤེས་རིག་ལྷན་ཁང་གི་གྲུ་ཁ་ཅིག་ཨ་ནི་རྒྱ་ནག་ལ་ལོ་99་99་ཤོར་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་ཨ་ནི་ད་དེ་གི་གནས་ཚུལ་ནང་ལ་ག་རེ་ཐོན་གྱི་ལབ་ན་ཨ་ནི་ད་ལྟ་དེ་གི་ག་རེ་ཟེར་རྒྱ་ནག་གི་བུ་ལོན་གཡར་བའི་ཚབ་དེ་ལ་ཨ་ནི་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་གྱི་དེ་འདྲའི་ས་ཆ་གལ་ཆེ་བོ་གིལ་གིད་བྷ་ལི་སི་ཐན་ལབ་མཁན་དེ་ཕར་རྒྱ་ནག་ལ་སྤྲད་ཡས་ཀྱི་ཉེན་ཁ་ཡོད་རེད་ལབ་མཁན་དེ་འདྲ་གི་ད་རྙོག་དྲ་ཡིན་ན་དེ་འདྲ་གི་གནས་ཚུལ་ཞིག་ཐོན་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་གི་སྐོར་ལ་ཅིག་བཤད་ན་བསམ་སོང་། ད་དེ་ག་རེ་རེད་ཟེར་ན་ད་ལྟ་དེ་གི་པ་ཀི་སི་ཐན་གྱི་ས་ཆ་དེ་ཕར་རྒྱ་ནག་ལ་སྤྲད་དེ་ཨ་ནི་པ་ཀི་སི་ཐན་དང་རྒྱ་ནག་གཅིག་པུའི་རྙོག་དྲ་ཞིག་གལ་ཆགས་ཀྱི་ཡོད་མ་རེད། ད་གལ་སྲིད་དེ་གི་ས་ཆ་དེ་ཕར་རྒྱ་ནག་ལ་སྤྲད་པ་ཡིན་ན། ད་རྒྱ་གར་ལ་ཧང་སང་དཀའ་ངལ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་རྒྱ་གར་གྱི་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཡས་ཁོ་རང་ཅིག་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་གི་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་ནང་ཅིག་བཤད་ཡིན་རེད་བ། དཔེར་ན་ཆ་བཞག་ན་རྒྱ་གར་ལ་ག་རེ་བྱེད་ཐུབ་ཡོད་རེད། རྒྱ་གར་ལ་དེ་འདྲའི་དཀའ་ངལ་ཅིག་ག་རེ་བྱེད་བྱུང་ཡོད་རེད་བ། འོ་དེ་ཚོ་སྐོར་ལ་ཅིག་གོ་གསལ་ཆེད་དུ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་ནང་ཅིག་དེའི་སྐོར་ལ་བཤད་ཆགས་ཀྱི་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ཨ་ནི་ད་ལྟའི་ཆར་ཕར་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆར་ང་ཚོ་ཕ་གིར་ད་ཁོ་གཉིས་ཀྱི་དམག་གི་གནས་སྟངས་དེ་ལ་ཅིག་ལྟ་བར་འགྲོ་བ་ཡིན་ན། ཨ་ནི་ད་ད་ལྟ་བར་དུ་ཨ་ནི་དེ་ནི་དམིགས་བསལ་གྱི་ད་ལྟ་ག་རེ་ཟེར་ང་ཚོ་ད་ཤར་ཡུཀ་རེན་ནང་ལ་འཛིང་མོ་དེ་གི་ནང་ལ་ཨ་ནི་དེ་འདྲ་གི་གནས་ཚུལ་གསར་པ་དང་ཨ་ནི་འགྱུར་བ་གལ་ཆེ་བོ་ཞིག་ད་ལྟའི་ཆ་ལ་གལ་སླེབས་ཀྱི་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ཁོ་གཉིས་ཕ་གི་ནང་ལ་ཤུགས་ཆེ་བོ་འཛིང་མཁན་ཙམ་ཞིག་མ་གཏོགས་ཨ་ནི་ཕ་གི་ནང་ལ་གཅིག་ཞེ་པོ་རྒྱལ་ཁ་ཐོབ་རྒྱུ་དང་ཨ་ནི་གཅིག་ཞེ་པོ་ཤོར་རྒྱུ་དེ་འདྲ་གནས་ཚུལ་ཞིག་ད་ལྟ་གལ་དེ་མི་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་དེ་གི་ཤུགས་ལ་ཨ་ནི་ཁོ་གཉིས་ཕ་གི་ནང་ལ་ཤུགས་ཆེ་བོ་འཛིང་བསྡད་ཙམ་ཞིག་མ་གཏོགས་ཨ་ནི་ད་ལྟ་དེ་ག་རེ་ཟེར། ར་ཤི་ཡའི་ངོས་ནས་ཨ་ནི་ཁོ་རང་ཚོ་འཆར་གཞི་བཏིང་བ་ནང་ལྟར་གྱི་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་སེ་ཝིལ་ཌོ་ནེ་སི་དང་ཨ་ནི་ལིས་ཆང་སི་ཚང་མ་ད་ལྟ་ཟ་ཐུབ་རྒྱུའི་སྐད་ཆ་ཅིག་གས་གོ་ཡ་མི་འདུག་རུ་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟ་ཤར་ཡུཀ་རེན་གྱི་གནས་སྟངས་འདི་སྐོར་ལ་ད་དེ་འདྲ་གི་འགྱུར་བ་གལ་ཆེ་བོ་ཅིག་གས་སླེབས་མི་འདུག་རུ་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟ་དེ་མདང་དགོང་བརྙན་ཐུང་109་ནང་ལ་ཡིན་པ་རེད་བ། ག་རེ་ལབ་ཡིན་ལབ་ན། ཨ་ནི་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ལྟ་དེ་ཡུ་རོབ་ནང་ལ་དེ་འདྲ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་དེ་ད་རྒྱལ་ཁབ་27་དེ་འཛོམས་བྱས་ཨ་ནི་དེ་རིང་གི་ཚོགས་འདུ་གལ་ཆེ་བོ་ཞིག་ཁོང་ཚོ་ཚོགས་ཀྱི་ལབ་ཡིན་པ། ཨ་ནི་དམིགས་བསལ་ཚོགས་འདུ་དེ་ནང་ལ་ཨ་ནི་ད་ལན་ཁོང་ཚོ་གི་སྐད་ཆ་བཤད་ཡས་ཀྱི་གནད་དོན་གལ་ཆེ་ཤོས་དེ་ཨ་ནི་ཡུཀ་རེན་དེ་ཚུར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་ད་ལེན་རེད་མ་རེད་ལབ་མཁན་དེ་ག་ན་ཁོ་ཚོས་སྐད་ཆ་བཤད་ཅིག་ཆགས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དང་འབྲེལ་བ་ཡོད་རྒྱུ་དེ་རིང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་གྱི་ལབ་ན། ཨ་ནི་ད་ལྟའི་ཆར་ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཡུཀ་རེན་བྱས། ཨ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་མོལ་དོ་ཝ། ཨ་ནི་ཇོར་ཇི་ཡ། འོ་དེ་གི་རྒྱལ་ཁབ་གསུམ་དེ་ཨ་ནི་ད་དེ་འདྲའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཆགས་ཡས་ཀྱི་དེ་འདྲའི་ཐོག་མའི་གོམ་པ་འདྲ་བོ་དེ་ཁོང་ཚོས་ཁས་ལེན། ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ངོས་ནས་ཁས་ལེན་ཚར་ལ་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་དེ་གི་རྒྱལ་ཁབ་གསུམ་དེ་ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་འདྲའི་ཚོགས་མི་ཆགས་ཡས་ཀྱི་དེ་འདྲའི་གི་ད་ཐོབ་ཐང་དེ་སྤྲད་ཡིན་ཟེར་ད་ལབ་ཚར་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་པ་ན་ང་ཚོ་ཡིག་ཚད་དང་མ་སོང་ན་ཡིག་ཚད་དང་པོ་དེ་ད་པར་ཆགས་རེད་བ། ད་ཡིག་ཚད་གཉིས་པ་གསུམ་པ་བཏང་ག་འགྲོ་རེད་བ། ད་ཡིག་ཚད་གཉིས་པ་གསུམ་པ་དེ་ག་འདྲ་བཏང་གི་ཡིན་མིན་དེ་ཁ་སང་གི་མ་གི་བརྙན་ཐུང་ཕལ་ཆེར་107་8་དེ་ཚོ་ནང་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ངོས་ནས་ཨ་ནི་དེ་གི་རྒྱལ་ཁབ་གསུམ་དེ་ལ་ད་ཡང་དེ་ཐོབ་ཐང་ནས་དེ་ཡག་པོ་ཞིག་སྤྲད་བཞག་རེད་བ། ད་ཡང་དེ་ཡིན་སྤྲད་ཀྱི་གནད་འགག་ག་པར་ཆགས་ཡོད་རེད་ཟེར་ན། ཨ་ནི་དེ་གི་རྒྱལ་ཁབ་གསུམ་དེ་ཐད་ཀར་ར་ཤི་ཡ་མཉམ་དུ་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ་རྒྱལ་ཁབ་དེར་ཆགས་བསྡད་ཀྱི་ཡོད། ད་ཡུཀ་རེན་ད་ང་ཚོ་མགོ་ཚོས་ཡོད་རེད། ད་ལྟའི་ཆ་ལ་དམག་རྒྱག་དང་རྒྱག་བཞིན་པ་རེད་བ། ཨ་ནི་ད་ལྟ་མོལ་དོ་ཝ་ནི་གཅིག་པ་གཅིག་རྐྱང་ད་ལྟ་ཡུཀ་རེན་གྱི་འགྲམ་ལ་ཡར། ཨ་ནི་དམིགས་བསལ་གྱི་ད་ལྟ་མོལ་དོ་ཝ་ནང་ལ་ཡང་ད་ལྟ་དེ་གི་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲའི་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ར་ཤི་ཡའི་སྐད་རྒྱག་མཁན་འདྲ་བོ་དེ་འདྲ་ཡང་མི་ཚོགས་པ་མོལ་དོ་ཝ་ནང་ལ་ཡར་ཀྲང་སི་ནི་ཏི་ལབ་མཁན་ས་ཆ་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཡུཀ་རེན་གྱི་རྗེས་ནི་ཨ་ནི་མོལ་དོ་ཝ་ལ་བཙན་འཛུལ་བྱེད་ཉེན་ཁ་ཆེ་བ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་མཉམ་དུ་མོལ་དོ་ཝ་ཡང་ད་དེ་འདྲའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཆགས་ཡས་ཀྱི་དེ་འདྲའི་གོ་སྐབས་ཤིག་སྤྲད་ཡི་འདུག་རེད་བ། སྤྱི་མཐུན་རྒྱལ་ཁབ་ཚོགས་མི་རེད་བ། ཨ་ནི་དེ་མཉམ་དུ་ཇོར་ཇི་ཡ་ལ་སྤྲད་ཀྱི་རྒྱུ་མཚན་ག་རེ་ཟེར་ན། ཇོར་ཇི་ཡ་ལ་ཡང་2018་ལ་ར་ཤི་ཡའི་ངོས་ནས་དམག་བརྒྱབ་ཚར། དམག་བརྒྱབ་པ་མ་ཟད་ཕ་གི་ན་དཀའ་ངལ་ཤུགས་ཆེ་བོ་དེ་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ད་གང་ལྟར་དེ་གི་རྒྱལ་ཁབ་གསུམ་དེ་ཨ་ནི་ད་དེ་འདྲ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་མི་ཆགས་ཀྱི་ཐོག་མའི་གི་གོ་སྐབས་འདྲ་དེ་ད་སྤྲད་བཞག་རེད་བ། ད་ཡིན་ན་གང་ལྟར་རྗེས་ལ་ཡང་དེ་འདྲའི་གོམ་པ་དང་མ་སོང་གཉིས་གསུམ་རྒྱག་དགོས་ཡོད་སོང་ཙང་ད་དེ་ཚོ་སྐབས་སུ་ཡང་དཀའ་ངལ་ག་རེ་ག་རེ་འཕྲད་མིན་དེ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཡང་དེ་དུས་གནད་འགག་ཅན་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་རེད་ཟེར་ན། ཨ་ནི་ད་ཁ་སང་ཉི་མ་ད་ལྟ་འདི་ག་རེ་ཟ། ཨ་རི་དང་དེ་འདྲའི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ཨ་ནི་ད་གང་ལྟར་ར་ཤི་ཡ་ལ་ཕར་ཁ་ལོ་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་བཏང་ཡ་ཡིན་ན་ཡང་མིན་ན་དེ་འདྲ་གི་དཀའ་ངལ་ཞེ་པོ་ཞིག་ད་སྤྲད་ཡ་དེ་ང་ཚོ་གོ་ཚུལ་ཡོད་རེད་བ། ད་དེ་སྤྲད་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡ་ཡིན་ན་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས། ཨ་ནི་ད་དེ་འདྲའི་ཆབ་སྲིད་ཀྱི་ལག་ཆ་ཡིན་ན་རེད། ཡང་མིན་ན་དེ་འདྲའི་ཕར་ཨ་རི་དང་ཡུ་རོབ་ཀྱི་ཚུར་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དེ་ལ་ཕར་དགྲ་ཤ་ལོག་པ་ཡང་མིན་ན་ཕར་ཁས་ལེན་ལོག་པ་གི་ཆེད་དུ་པུ་ཏིན་གྱིས་ག་རེ་བྱས་རེད་ཟེར་ན། ད་ད་ལྟའི་ཆར་ང་ཚོ་ཁ་ལག་ཟ་ཡ་གི་འབྲུ་ཡོད་རེད་བ། འབྲུ་དང་ཨ་ནི་ར་ཤི་ཡའི་གེ་སི་དེ་ཚོ་ད་ཆབ་སྲིད་ནང་ད་ཆབ་སྲིད་འཁྲབ་ཡ་གི་དེ་འདྲ་ཅིག་ལག་ཆ་རུ་ཆགས་བསྡད་ཀྱི་ད་ལྟའི་ཆ་ལ་རེད་བ། ད་དཔེར་ན་ཆ་བཞག་ན་དང་པོ་དེ་ལ་ཨ་ནི་འབྲུ་རིགས་དེ་ཚོ་དབོར་མ་ཐུབ་པའི་དཀའ་ངལ་དེ་ད་ལྟ་ཡིན་ན་འགག་བསྡད་འདུག་བ། ཨ་ཧྥེ་རི་ཀ་ལུང་པ་དེ་ཚོ་ལ་ད་དཔེ་མི་ས་ཡ་མང་པོ་ད་ལྟོགས་ཤི་ཐེབས་ཡ་ཉེན་ཁ་ཡོད་རེད་བ། ད་རྡོག་རྡོག་གང་ལྟར་པུ་ཏིན་གྱིས་དེ་ད་རུང་ཡིན་ན་བཏང་གི་ཡོད་མ་རེད་དེ་འབྲུ་རིགས་དེ་རེད་བ། ཨ་ནི་འབྲུ་རིགས་དེ་ཡིན་ན་ཆ་རྐྱེན་ག་རེ་བཏིང་གི་རེད་ཟེར་ན། ཨ་ནི་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ང་ཚོ་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་གུ་ཡངས་བཏང་དགོས་ཡོད་ལ་རེད་བ། འོ་དེ་གུ་ཡངས་བཏང་ན་ཨ་ནི་ང་ཚོ་གི་འབྲུ་རིགས་དེ་བཏང་དགོས་ཟེར་དེ་འདྲ་གི་ད་རྙོག་དྲ་ཅིག་བཤད་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་པུ་ཏིན་གྱི་ངོས་ནས་ད་འབྲུ་རིགས་གཅིག་པོ་མ་ཡིན་པ་ད་གེ་སི་བེད་སྤྱོད་བཏང་གི་ཡོད་རེད་བ། ད་དེ་གེ་སི་དེ་ག་རེ་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞེ་པོ་ཞིག་ད་རུང་ཡིན་ན་བས་ར་ཤི་ཡའི་གེ་སི་ལ་ཞེ་པོ་བརྟེན་བསྡད་རེད། དཔེར་ན་འཇར་མ་ནི་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་བྱས་རེད་ཟེར་ན་ད་གེ་སི་བཀག་གི་ཡིན་ལབ་རེད་བ། དཔེར་ན་ཁ་སང་གི་བདུན་ཕྲག་སྔོན་མ་དེ་ནང་ལ་ཨ་ནི་60%་ཙམ་བཀག་ཚར་ཤག་ལབ་རེད་བ། ཨ་ནི་དེ་བཀག་ལ་བརྟེན་བྱས་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་12་ཙམ་ལ་དེ་གི་ཤུགས་རྐྱེན་ཞེ་པོ་དེ་ཐེབས་ཤག་ལབ་རེད་བ། ད་རྡོག་རྡོག་ཤུགས་རྐྱེན་ལབ་ན་ད་ཉི་མ་ཉི་མ་ལ་གེ་སི་གོང་ཚད་དེ་ཞེ་པོ་འཕར་ཡ་ཅིག་ཆགས་བསྡད་ཀྱི་རེད་བ། ད་ཕ་ནི་ར་ཤི་ཡ་ཁོ་རང་གི་ད་འགྲེལ་བཤད་ག་རེ་བྱས་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་གེ་སི་བཀག་ཡ་དེ་བས་དེ་དེ་འདྲས་ག་ལབ་རེད་ད། ང་ཚོ་རང་གི་ཕའི་ནང་ལ་ད་གེ་སི་གི་དེ་འདྲས་ང་ཚོ་ཀམ་པ་ནི་ཡོད་རེད་བ། ཁོ་ཚོ་ལ་དཀའ་ངལ་འཕྲད་ཤག་ཟེར་བ། དཔེར་ན་ད་ལྟ་གེ་སི་བཏང་མཁན་ཀམ་པ་ནི་མིང་ལ་ག་ལབ་རེད་ཟེར་ན་ད་འདི་ལ་ག་རེ་ཟེར། གེ་སི་ཕོ་རམ་ལབ་མཁན་དེ་འདྲ་གི་ད་ར་ཤི་ཡའི་དེ་འདྲ་གི་ཀམ་པ་ནི་ཆེ་བོ་ཅིག་རེད་བ། ཁོ་ཚོ་ངོས་ནས་ཨ་ནི་ཡུ་རོབ་ལ་གེ་སི་བཏང་གི་རེད། ད་ཁོ་ཚོས་ད་ལྟའི་ཆ་ལ་རྒྱུ་མཚན་ག་རེ་སྤྲད་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་གེ་སི་བཏང་ཡ་གི་དེ་འདྲ་གི་ད་ང་ཚོ་ པའིབ་ལབ་དགོས་རེད་བ། འོ་དེའི་ཐོག་ལ་དཀའ་ངལ་འཕྲད་ནས་བཏང་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་གི་སྒང་ལ་ད་ང་ཚོ་དེ་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ལ་རེད་བ། ད་ཡིན་ན་དེ་གི་པའིབ་དེ་ཚོ་ཚང་མ་ད་དེ་གི་ཁེ་ན་ཌ་ནང་ལ་བཟོ་ཡས་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ར་ཤི་ཡས་ད་ལྟའི་ཆ་ལ་རྒྱུ་མཚན་མོ་གི་ད་ཕི་ཡས་ན་ག་རེ་ག་རེ་སྤྲད་པ་ཡིན་ན་ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ར་ཤི་ཡས་ངོས་ནས་ད་ལྟའི་ཆ་ལ་གེ་སི་དེ་བེད་སྤྱོད་བཏང་རྗེས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཕར་ད། གནོན་ཤུགས་སྤྲད་ཅིག་བྱེད་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་ལབ་རེད་ཟེར་ན། ཨ་ནི་ད་དེའི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ང་ཚོ་འཇར་མ་ནི་མཉམ་དུ་རྦད་དེ་འབྲེལ་བ་ཤུགས་ཆེ་བ་ཞེ་པོ་བྱེད་བསྡད་ལབ་རེད། ད་ང་རྡོག་རྡོག་བཤད་པ་ན་ཨ་ནི་འཇར་མ་ནི་གི་རོགས་པ་སྒུག་བསྡད་ལབ་རེད། ད་དེ་ག་རེ་ཟེར་ན་འཇར་མ་ནི་ལབ་མཁན་དེ་གི་ད་སྔོན་མ་རང་ནས་ར་ཤི་ཡའི་གེ་སི་ཉོ་ཡོད་པ་སོང་ཙང་ཨ་ནི་ད་གེ་སི་ག་འདྲ་སླེབས་ཀྱི་རེད། ཨ་ནི་གེ་སི་དཀའ་ངལ་བྱུང་ན་དེ་དཀའ་ངལ་དེ་ག་འདྲ་མེད་པ་བཟོ་ལབ་མཁན་དེ་དཔེ་ཡག་པོ་གོ་ཚོད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་སེལ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་འཇར་མ་ནི་མཉམ་དུ་དེ་འདྲ་ད། འབྲེལ་བ་བྱས་ཏེ་ཁོ་ཚོ་སྐད་ཆ་ཅིག་བཤད་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་འདི་ག་རེ་ཟ། ར་ཤི་ཡའི་གེ་སི་བཀག་གི་རྒྱུ་མཚན་གཙོ་བོ་ཁོ་རང་ད་ཕ་གིའི་ནང་ལ་ག་རེ་ཁོ་རང་ཚོ་ག་ལ་ད་དམིགས་ཡུལ་ར་གསུམ་ཙམ་ཆགས་བསྡད་ཀྱི་ཡོད་རེད། ད་དམིགས་ཡུལ་དང་པོ་དེ་ད་རྡོག་རྡོག་ཤོད་ན་ཁོ་ཚོ་གི་དེ་འདྲའི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ད་ཕར་དེ་ཁས་ལེན་ལབ་དགོས་ཡོད་རེད། ཁས་ལེན་ག་རེ་ལབ་དགོས་རེད་ཟེར་ན་ཨ་ནི་ཁོ་ཚོའི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་རོགས་ད་ལས་དེ་དམག་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ལ་དགྲ་ཤ་ལེན་ཁས་ལེན་ལབ་དགོས་ཡ་ཆེད་དུ་དེ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་རྒྱུ་མཚན་ད་ལྟ་དེ་ག་རེ་ཟ། གཉིས་པ་དེ་ག་རེ་ཆགས་ཡོད་ལབ་ན། ད་ད་ལྟ་ར་ཤི་ཡ་ལ་དེར་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་འདུག་བ། འོ་དེ་གུ་ཡངས་བཏང་ཡ་ཆེད་དུ། འོ་དེ་འདྲ་གི་རྒྱུ་མཚན་གང་ལྟར་གཉིས་གསུམ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཅིག་བྱས་ཆགས་བསྡད་འདུག་བ། ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་ཡུ་རོབ་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲའི་འགོ་ཁྲིད་གལ་ཆེ་བོ་མང་པོ་ཞིག་རྦད་དེ་ཐད་ཀར་ལབ་ཚར། རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གེ་སི་དེ་ད་ཆབ་སྲིད་ཀྱི་ལག་ཆ་བྱས་འདུག་ལབ། དཔེར་ན་ཆ་བཞག་ན་ཨི་ཊ་ལི་གི་དེ་འདྲའི་ང་ཚོ་སྲིད་བློན་ངོས་ནས་ཐད་ཀར་ལབ། ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་རྫུན་མ་བཤད་འདུག་ལབ། ག་རེ་རྫུན་མ་བཤད་འདུག་ལབ་ན་ཨ་ནི་ང་ཚོ་གེ་སི་ཕོ་རམ་ལབ་མཁན་ཀམ་པ་ནི་དེ་ལ་དཀའ་ངལ་འཕྲད་འདུག་ཨ་ནི་དེ་འདྲ་གི་ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཊེག་ནི་ཀལ་པོ་རོབ་ལེམ་འདུག་ལབ་རེད་བ། འོ་དེ་འདྲ་འདུག་ལབ་རྒྱུ་ཚང་མ་རྫུན་མ་རེད་ཟེར་དེ་འདྲ་སྐད་ཆ་བཤད་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟ་བར་དུ་གང་ལྟར་དེ་འདྲ་གི་དཀའ་ངལ་ཡིན་ན་རེད། དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ར་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་དེ་རིང་ང་ཚོ་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ད་ལྟ་ཚོགས་འདུ་གལ་ཆེ་བོ་ཅིག་གི་སྐོར་ལ་ཆགས་ཀྱི་ལབ་ཡིན་པ། ད་འདི་གི་ཚོགས་འདུ་དེ་མིང་ལ་བྷྲིགས་ལབ་མཁན་དེ་འདྲ་གི་ད་ཚོགས་འདུ་རེད་བ། ད་ང་ཚོ་ཨིན་ཇི་སྐད་ཤོད་ན་བྷྲིགས་ས་མིཊ་ལབ་ཀྱི་རེད་བ། ད་འདི་གི་ཚོགས་འདུ་དེ་གལ་ཆེ་བོ་ག་རེ་ཆགས་ཡིན་ལབ་ན། དེ་གི་ད་ལྟ་ཚོགས་འདུ་ཚོགས་མཁན་གྱི་ཚོགས་མི་དེ་ཚོ་ད་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་སྟོབས་ཤུགས་ཞེ་པོ་ཅིག་ད་ཆགས་བསྡད་ཀྱི་རེད། ད་ང་ཚོ་མགོ་ཚོས་རེད་བ། དཔེར་ན་ར་ཤི་ཡ་རྒྱ་ནག་རྒྱ་གར་གསུམ་དེ་ད་ད་ལྟའི་ཆ་ལ་དམག་དང་དཔལ་འབྱོར་གང་ཅིའི་ཐད་ནས་ཁོ་ཚོ་ག་ཚོད་ཞེད་སྣང་ཚ་པོ་ང་ཚོ་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གི་ཚོགས་འདུ་དེ་ཁོ་རང་བཞིན་མིན་པ་གལ་ཆེ་བོ་ཞེ་པོ་ཆགས་བསྡད་ཀྱི་རེད། དཔེར་ན་ཆ་བཞག་པ་ན། ད་ལྟ་དེ་གི་རྒྱལ་ཁབ་ལྔ་དེ་ཚུར་མཉམ་དུ་བསྡོམས་པ་ཡིན་ན་ཨ་ནི་འཛམ་གླིང་གི་དེ་འདྲ་མི་འབོར་སྒང་ནས་41%དེ་དེ་རྒྱལ་ཁབ་དེ་ནང་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ང་ཚོ་འཛམ་གླིང་གི་ད་ང་ཚོ་ཐོན་ཁུངས་སྒང་ལ་རེད་བ། ང་ཚོ་ཉི་མ་ཉི་མ་ཐོན་ཁུངས་ལ་ལྟ་བ་ཡིན་ན་ཨ་ནི་21%ཙམ་དེ་ཁོ་ཚོ་གི་ད་ཐོན་གྱི་ཡོད་རེད། ང་ཚོ་ཨིན་ཇི་སྐད་ནས་བཤད་ན་GDP་ལབ་ཀྱི་རེད་བ། ཉི་མ་ཉི་མ་ལ་ཐོན་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གང་ལྟར་རྒྱལ་ཁབ་དེ་ཚོ་མཉམ་དུ་འཛོམས་བྱས་ཚོགས་འདུ་ཚོགས་ཡ་དེ་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཁོ་ཚོ་གི་ལོ་རྒྱུས་ཐུང་ཐུང་ཅིག་མགོ་ཚོས་པ་ན། ད་ཁོང་ཚོ་གི་ཚོགས་པ་དེ་བཙུགས་པའི་དམིགས་ཡུལ་ཁོ་རང་ཁོང་ཚོ་ཡིས་གང་ལྟར་ད་ཏིག་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ངོ་རྒོལ་བྱས་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲའི་དཔལ་འབྱོར་ཡར་རྒྱས་ཞེ་པོ་འགྲོ་ཡ་དང་ཨ་ནི་ཁོང་ཚོ་གི་ཕར་ཅིག་བྱེད་ལུགས་བྱེད་སྟངས་ལ་ཏིག་དེ་འདྲའི་ངོ་རྒོལ་བྱེད་ཆེད་དུ་བཙུགས་པ་རེད། ད་དེ་བཤད་བསྡད་ཀྱི་རེད། རྡོག་རྡོག་བཤད་པ་ན་ག་རེ་ཟེར་ན་ད་ལྟ་འདི་གི་འཛམ་གླིང་གི་དཔལ་འབྱོར་སྟོབས་ཆེ་ཤོས་རྒྱལ་ཁབ་ཚང་མ་ཡུ་རོབ་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཕའི་ནང་ལ་ད་དེ་འདྲའི་དཔལ་འབྱོར་སྒང་ནས་ཡིན་ན་རེད། གང་ཅིའི་ཐད་ནས་ད་ཡར་རྒྱས་ཞེ་པོ་འགྲོ་གི་རེད། ཨ་ནི་ཁོང་ཚོ་ཡི་གང་ལྟར་ད། གང་ཅིའི་ཐད་ནས་ཁོང་ཚོ་གང་ལྟར་ཡག་ག་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སྤྱིར་བཏང་དེ་ད་ག་རེ་ཟེར་ང་ཚོ་རྒྱ་ནག་རེད། རྒྱ་གར་དེ་ཚོ་དཔེ་དེ་མི་འབོར་སྒང་ད་ཧང་སང་ཤུགས་ཆེ་བོ་རེད། དཔལ་འབྱོར་དང་དེ་ཚོ་སྒང་སླེབས་ཀྱི་ཡོད་ན། ད་ཡིན་ན་ཁོང་ཚོ་ཡང་ཏིག་ཕའི་གོ་སྐབས་དེ་རག་མེད་པ་སོང་ཙང་ཨ་ནི་ཁོང་ཚོ་ཡི་གང་ལྟར་དེ་འདྲ་གི་ཚོགས་པ་ཞིག་བཙུགས་རྗེས་ཨ་ནི་ད་དེ་ནུབ་ཕྱོགས་རྒྱལ་ཁབ་ལ་ཏིག་ངོ་རྒོལ་བྱེད་ཡས་ཀྱི་ད་རྣམ་འགྱུར་འདྲ་བོ་ཅིག་རེད་ལབ་ཀྱི་རེད་བ། ད་སྤྱིར་བཏང་བཙུགས་དགོས་དམིགས་ཡུལ་དེ་རེད་ད་རེད་བ། ད་ཡིན་ན་ཁོ་རང་ཚོ་རང་གི་ད་ཕ་གིའི་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། ཨ་ནི་ང་ཚོ་ད་ལྟ་ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་Developing World་ལབ་རེད་བ། ད་ལྟ་དཔལ་འབྱོར་ཡར་རྒྱས་ཡོང་དང་ཡོང་བཞིན་པའི་རྒྱལ་ཁབ་དེ་ཚོ་ཡར་རྒྱས་བཏང་ས་གི་དེ་འདྲ་གི་ད་སྡིངས་ཆ་འདྲ་བོ་ཅིག་ཡིན་སྐད་ཆ་ཅིག་བཤད་ཆགས་བསྡད་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ཨ་ནི་ད་ལྟ་ང་ཚོ་ནད་ཡམས་དེ་བྱུང་བ་ནས་སོང་རྗེས་ད་ང་ཚོ་ནད་ཡམས་2020་ནས་འགོ་བཙུགས་རེད་བ། ཨ་ནི་དེ་ནས་བཟུང་རྗེས་ཨ་ནི་ད་ད་ལྟ་བར་དུ་གང་ལྟར་ཁོང་ཚོ་གི་ཚོགས་པ་དེ་ཚོགས་འདུ་གལ་ཆེ་ཤོས་ཅིག་ད་ལན་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལན་གྱི་ཚོགས་འདུ་དེ་དེ་འདྲའི་གོ་སྒྲིག་བྱེད་མཁན་དང་ཨ་ནི་ཐོག་མའི་ཕ་གིར་དེ་འདྲའི་གཏམ་བཤད་བྱེད་མཁན་རེད་བ། དེ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལན་གྱི་ཚོགས་འདུ་དེ་གལ་ཆེ་བོ་ཅིག་ཆགས་ལུགས་ཆགས་སྟངས་དེ་འདྲ་ཆགས་ཡོད་རེད་བ། ཨ་ནི་ད་དཔེར་ན་ཆ་བཞག་ན་དེ་ལས་ད་གནད་འགག་ཆེ་དེ་ཨ་ནི་ད་ལན་ ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ནས་བཟུང་བྱས་ད་གང་ལྟར་དེ་ནས་འགོ་བཙུགས་ཨ་ནི་ད་ལྟ་བར་དུ་ཨ་ནི་པུ་ཏིན་དེ་འཛམ་གླིང་གི་དེ་འདྲ་སྡིངས་ཆ་གལ་ཆེ་བོ་རྣམ་པ་འཐེན་བྱས་ཨ་ནི་དེ་འདྲ་འཛམ་གླིང་གི་འགོ་ཁྲིད་མཉམ་དུ་འགོ་ཁྲིད་ག་ལ་གང་འཚམ་མང་པོ་མཉམ་དུ་སྐད་ཆ་བཤད་དེ་ད་ལན་དང་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཡང་དེ་གི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་མཉམ་དུ་ང་ཚོ་ད་ག་རེ་མགོ་ཚོས་རེད་ཟེར་ན་ཨ་ནི་དེ་གི་ཚོགས་འདུ་ནང་ལ་ཨ་ནི་འགོ་ཁྲིད་དེ་ཚོ་གཏམ་བཤད་ག་རེ་ག་རེ་བྱས་རེད་ལབ་མཁན་དེ་ང་ཚོ་མགོ་ཚོས་རེད་བ། ཨ་ནི་ད་དེ་ནང་གཏམ་བཤད་གལ་ཆེ་བོ་ད། ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་དེ་ད་དང་པོ་བྱེད་པའི་སྐབས་སུ། ད་གཏམ་བཤད་ནང་ལ་མང་ཆེ་བ་ཅིག་ད་རྡོག་རྡོག་བཤད་པ་ན་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་དམིགས་སུ་བཀར་བྱས་ཨ་རི་ལ་ཕར་ངོ་རྒོལ་བྱས་དང་ཨ་ནི་ཨ་རི་གི་བྱེད་སྟངས་དེ་འགྲིག་གི་མི་འདུག་ལབ་མཁན་དེ་འདྲའི་གང་ལྟར་གཏམ་བཤད་ད་བྱས་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟའི་ཆར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཨ་ནི་དེ་འདྲའི་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཞི་བ་ཉེས་པ་བཏང་རྒྱུ་དེ་འགྲིག་ཡ་མ་རེད་ལབ་རེད་བ། ད་དེ་གི་ཉེས་པ་བཏང་སྟངས་དེ་ག་ལ་དེ་འདྲའི་ད་རྦད་དེ། ཁོ་རང་ཚོ་རྦད་དེ་དེ་འདྲའི་ད་ང་ཚོ་ག་ལ་ད། ཁོ་རང་ཚོ་རང་གི་ཁེ་བཟང་འདྲ་བོ་དང་ཨ་ནི་དེ་འདྲའི་རྦད་དེ་ད་ང་ཚོ་རང་སྟེང་གི་ཐོག་ནས་དེ་འདྲའི་གི་དཔལ་འབྱོར་ཉེས་པ་བཏང་རེད། འོ་དེ་རྩ་བ་ཉིད་ནས་ག་ལ་ད་ང་ཚོ་ཁྲིམས་དང་མཐུན་པའི་ལས་ཀ་ཞིག་མ་རེད་ཟེར་དེ་འདྲའི་སྐྱོན་བརྗོད་བྱས་རེད་བ། ཨ་ནི་དེ་མཉམ་དུ་དམིགས་བསལ་གྱི་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་དེ་འདྲའི་དཔུང་སྒྲིག་བྱས་ཨ་ནི་རྒྱལ་ཁབ་མང་པོ་མཉམ་དུ་ཚོགས་པ་ཟེར་ཨ་ནི་དེ་འདྲའི་གི་དམག་གི་ཐོག་ནས་དེ་འདྲའི་གི་ད་དཔུང་སྒྲིག་ཡ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་དེ་འདྲའི་སྐྱོན་བརྗོད་བྱས་ཆགས་ཀྱི་ཡོད་རེད་བ། ད་དེ་ད། ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཨ་ནི་ད་ལྟ་འདི་གི་ཀོཌ་ལབ་མཁན་རྒྱལ་ཁབ་བཞི་མཉམ་དུ་ཅིག་ཡོད་བ། ཨ་ནི་དེ་མཉམ་དུ་རྗེས་ལ་ད་ཨོ་ཀ་སི་ལབ་མཁན་རྒྱལ་ཁབ་གསུམ་ཡོད་བ། འོ་ད་གང་ལྟར་དེ་ཚོ་ཚང་མ་མཉམ་དུ་དེ་འདྲའི་དཔུང་བསྒྲིགས་ནས་ཨ་ནི་རྡོག་རྡོག་ད་རྒྱ་ནག་ལ་ཕར་ངོ་རྒོལ་ཤུགས་ཆེ་བོ་བྱེད་ཀྱི་ཡོད་སོང་ཙང་ཨ་ནི་དེ་ཞི་ཅིན་ཕིང་རྩ་བ་ཉིད་འདོད་པ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་གི་སྐྱོན་བརྗོད་བྱས་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ཞི་ཅིན་ཕིང་དེ་རིང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་བྷི་རིག་སི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ལྔ་དེ་གི་མཉམ་དུ་ཨ་ནི་འཛམ་གླིང་གི་བདེ་འཇགས་ལ་ཕར་ད་ང་ཚོ་འགན་འཁུར་ནས་ལས་ཀ་བྱེད་དགོས་རེད་ཟེར་བ། ད་རྡོག་རྡོག་ཞུ་བ་ན་རྦད་དེ་ཚང་མ་མཉམ་རུབ་ཀྱི་ཐོག་ནས་གནས་ཐུབ་ཡ་མེད་འདུག་ཨ་ནི་རྦད་དེ་ད་ལྟ་ཨ་རི་གི་བྱེད་སྟངས་ལ་ཟེར་རྦད་དེ་ཁ་བྲལ་དུ་བྱེད་དགོས་མ་རེད་ཟེར་དེ་འདྲ་གི་གཏམ་བཤད་ཅིག་ཞི་ཅིན་ཕིང་བྱས་ཏེ་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་རྗེས་ལ་པུ་ཏིན་གྱིས་སྐད་ཆ་ག་རེ་བཤད་ལབ་ན། ད་རྡོག་རྡོག་པུ་ཏིན་གྱི་གནད་འགག་དེ་ག་རེ་བྱས་སོང་ད་གང་ལྟར་ཁ་སང་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཕར་དམག་རྒྱག་པ་ནས་བཟུང་རྗེས། ཨ་ནི་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོས་ཨ་ནི་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡ་རེད་ཟེར་ད་དེ་བཤད་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་པུ་ཏིན་གྱི་སྐད་ཆ་གནད་འགག་དེ་ག་རེ་བཤད་ལབ་ན། ད་ཁོང་ཚོས་ང་ཚོ་ལ་དཔལ་འབྱོར་ཉེས་པ་བཏང་ཡིན་ན་ཡང་། གང་ལྟར་ད་ལྟའི་ཆར་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་དཔལ་འབྱོར་གྱི་འགྲོ་ལུགས་འགྲོ་སྟངས་དེ་ད་གང་ལྟར་སྔར་གྱི་ནང་ནས་ད་ཡག་པོ་ཞིག་འགྲོ་གི་ལ། རྡོག་རྡོག་ད་ཤུགས་ལ་ག་རེ་ལབ་ཟེར་ན། ཨ་ནི་ང་ཚོ་ར་ཤི་ཡའི་དཔལ་འབྱོར་གྱི་ཕར་འབྲེལ་བ་དེ་ད་ད་ལྟའི་ཆར་ལ་ད་བྷི་རིག་སི་ནང་ལ་ཡོད་རྒྱུ་རྒྱལ་ཁབ་ཚོ་མཉམ་དུ་རྦད་ད་སྔར་དང་མ་འདྲ་བའི་ཚོང་མང་པོ་རྒྱག་གི་ཡིན་ལབ་རེད་བ། དཔེར་ན་ཆ་བཞག་ན་ད་ལྟ་འདི་གི་པུ་ཏིན་གྱིས་དམིགས་སུ་བཀར་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ད་ལྟ་རྒྱ་ནག་དང་རྒྱ་གར་གཉིས་ལ་སྣུམ་ཧང་སང་ཞེ་དྲག་བཙོང་གི་ལབ་རེད། སྔར་དང་མ་འདྲ་བའི་སྣུམ་མང་པོ་བཙོང་གི་ལབ་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་སྔོན་མ་ད་ལྟ་འདི་ག་རེ་ཟ། ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་རྗེས་ཨ་ནི་ད་དེ་ཉི་མ་དེ་ནས་འགོ་བཙུགས་རྗེས་ཨ་ནི་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱིས་དེ་ནས་ར་ཤི་ཡའི་སྣུམ་ཉོ་ཡས་ཀྱི་ཕར་ཚད་གཞི་བྱས་རེད་བ། དེ་ཚད་གཞི་དེ་སྔར་ལས་རྦད་མང་རུ་འགྲོ་ཡ་རེད། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་པུ་ཏིན་གྱི་ལབ་པ་དེ་དང་མ་འགྲིག་ཡ་གང་ཡང་ཡོད་མ་རེད། ག་རེ་ཟེར་ན། ད་ལྟ་ཆ་ལ་ད་ལྟ་རྒྱ་ནག་དང་རྒྱ་གར་གཉིས་ཀྱིས་ཨ་ནི་ར་ཤི་ཡའི་སྣུམ་དེ་ཞེ་དྲག་ཞེ་པོ་ཞིག་ཉོ་བསྡད་ཀྱི་ཡོད། དཔེར་ན་དེ་གི་སྣུམ་དེ་ཉོས་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་དང་ལམ་སང་དེར་དཔལ་འབྱོར་གྱི་གྱོང་གུན་ཞེ་པོ་ཞིག་ཐེབས་པ་དང་ཞེ་པོ་དཀའ་ངལ་ཞིག་མ་འཕྲད་པའི་རྡོག་རྡོག་ཁོ་གཉིས་ཀྱི་རྒྱབ་གཉེར་འདྲ་ཞིག་ཆགས་བསྡད་ཀྱི་ཡོད། དཔེར་ན་ཆ་བཞག་པ་ཡིན་ན། ད་མདང་དགོང་ཐོ་བ་རང་དེ་འདྲ་གི་ད་ང་ཚོ་BBC་ནང་ལ་དེ་འདྲ་གི་གནད་དོན་གལ་ཆེ་བོ་ག་རེ་ལབ་ད་གནས་ཚུལ་གལ་ཆེ་བོ་ག་རེ་ལབ་ཟེར་ན། ཨ་ནི་ད་ལྟའི་ཆར་ར་ཤི་ཡའི་སྣུམ་མང་ཤོས་ཉོ་མཁན་དེ་ད་རྒྱ་ནག་ཆགས་ཚར་རེད། རེད་བ། རྒྱ་ནག་གི་ད་ལྟའི་ཆར་ད་སྤྱིར་བཏང་རྒྱ་ནག་གི་ངོས་ནས་ད་དེ་འདྲ་ར་ཤི་ཡའི་སྣུམ་ཉོ་ཡ་ཉོ་གི་ཡོད་རེད། དམག་མ་ཤོར་གྱི་སྔོན་ལ་ཉོ་གི་ཡོད་རེད་བ། ཡིན་ན་དམག་ཤོར་རི་རྗེས་དམག་ཤོར་ཚར་རི་རྗེས་ལ་ཨ་ནི་རྒྱ་ནག་གི་ངོས་ནས་55%་གི་སྔོན་མ་ལས་རྦད་མང་ང་ཉོ་ཡི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་སྣུམ་ཧ་ལས་པ་ཅིག་རྒྱ་ནག་ནང་ལ་བཙོང་གི་ཡོད་རེད་བ། ཨ་ནི་དེ་གཅིག་པ་གཅིག་རྐྱང་ཚུར་ཕྱོགས་དེ་ལ་རྒྱ་གར་གྱི་ངོས་ནས་ཡང་ད་སྤྱིར་བཏང་དེ་གི་སྣུམ་དེ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་སྔོན་མ་ནས་ཉོ་ཡ་ཉོ་གི་རེད་ད་རེད་བ། ཡིན་ན་ཉོ་ཡ་གྲངས་ཚད་ཉུང་ཉུང་ཞེ་པོ་རེད་བ། ད་དམག་དེ་ཤོར་ཚར་རེད་རྗེས་ལ་ད་ད་ལྟའི་ཆར་རྒྱ་གར་གྱི་ངོས་ནས་ཨ་ནི་ར་ཤི་ཡའི་སྣུམ་25%་གི་མང་ང་ཉོ་བསྡད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ར་ཤི་ཡ་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་དཔལ་འབྱོར་གྱི་ཉེས་པ་ག་ཚད་བཏང་ཡོད་ན་ད་རྡོག་རྡོག་གང་ལྟར་ར་ཤི་ཡ་ལ་འཛམ་གླིང་ནང་ལ་ཡོད་རྒྱུ་གི་ད་ཁྲོམ་ར་ཆེ་ཤོས་གཉིས་དེ་ར་ཤི་ཡ་ལ་ཡོད་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་ལ་དཀའ་ངལ་ཅིག་མ་རེད་དེ་འདྲ་ཅིག་ཆགས་བསྡད་ཀྱི་རེད། དཔེར་ན་ཆ་བཞག་པ་ན། དམག་མ་ཤོར་སྔོན་ལ་ད་རྒྱ་ནག་དང་རྒྱ་གར་གཉིས་ཆ་གི་དེ་རིང་སྣུམ་ཉོ་ས་གི་རྒྱལ་ཁབ་གལ་ཆེ་ཤོས་ཤིག་སའུ་ཏི་ཨ་རེ་བྷི་ཡ་ཆགས་བསྡད་ཀྱི་ཡོད་རེད། ཕལ་ཆེར་རྒྱ་ནག་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་ནག་གི་སྣུམ་ཉོ་ས་མང་ཤོས་ཤིག་སའུ་ཏི་ཨ་རེ་བྷི་ཡ་ཆགས་ཀྱི་ཕལ་ཆེར་ནམ་བར་དང་པོ་དེ་ཡིན་བསམ་ཚོར་བ། ད་ང་ཚོ་ཊོབ་སླེབས་ཀྱི་རེད་བ། ད་ད་ལྟའི་ཆ་ལ་ དེ་སའུ་ཏི་ཨ་རེབ་ཡ་མ་ཆགས། ད་སའུ་ཏི་ཨ་རེབ་བང་སྒང་དེ་ལ་ར་ཤི་ཡ་སླེབས་ཚར་རེད་བ། དེ་གཅིག་པ་གཅིག་རྐྱང་རྒྱ་གར་ཡིན་ན་དམག་མ་ཤོར་སྔོན་ལ་རྒྱ་གར་གྱི་སྣུམ་མང་ཤོས་ཉོ་ས་དེ་ཨི་རག་གཉིས་པ་དེ་སའུ་ཏི་ཨ་རེབ་ཡ་ཆགས་ཚར་རེད། ད་ད་ལྟའི་ཆ་ལ་སའུ་ཏི་ཨ་རེབ་ཡ་གསུམ་པ་ཆགས། ཨ་ནི་རྒྱ་གར་དེ་དེ་ཆགས་རེད། ག་རེ་ཟེར་ང་ཚོ་གི་གཉིས་པ་དེ་ཆགས་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ང་ད་པུ་ཏིན་གྱི་དེ་ལབ་པ་ནང་ལྟར་གྱི་ད་ཕ་གི་ནང་ལ་གང་ལྟར་རྒྱ་གར་དང་རྒྱ་ནག་གཉིས་ཀྱི་ད་ར་ཤི་ཡའི་སྣུམ་ཤུགས་ཆེ་བོ་ཉོ་ཡས་དེ་100%་རེད་བ། ད་སྤྱིར་བཏང་ཁོ་གཉིས་ཡང་ཉོ་ཡས་དེ་ཡང་ད་ད་ལྟའི་ཆ་ལ་ར་ཤི་ཡའི་སྣུམ་དེ་ཧང་སང་ངེ་དེ་འདྲ་གི་ད་ང་ཚོ་ག་ལབ་རེད། གོང་ཚད་ཆུང་ཆུང་ཞེ་པོ་ཞིག་ལ་བཏང་ནས་བཙོང་གི་ཡོད་རེད། ད་ཌིས་ཀའུན་ཊི་ཞེ་པོ་བཏང་ནས་བཙོང་གི་ཡོད་རེད། སྔོན་མ་དཔེར་ན་ཆ་བཞག་སྣུམ་གི་དེ་འདྲ་ང་ཚོ་བེ་རེ་ལ་ལབ་ཀྱི་འདུག་བ། ད་སྣུམ་ཚད་རྒྱག་སྟངས་དེ་ལ་ཌོ་ལར་120་དེ་འདྲ་ལབ་ཀྱི་ཡོད་རེད། ད་སྤྱིར་བཏང་གི་གོང་ཚད་དེ་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཌོ་ལར་90 80་དེ་འདྲ་བཙོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ཕའི་སྡིངས་ཆ་སྒང་ལ་ཤ་ག་རེ་ཟེར་ང་ཚོ་གི་ཊེ་བལ་སྒང་ལ་ཤ་ཟ་ཤ་ཆོག་ན་ད་ཟ་གིན་ལབ་ཀྱི་རེད་བ། དེ་དེའི་སྐབས་སུ་ད་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དེ་འདྲ་གི་གཞི་རྩའི་གི་ཐོབ་ཐང་ལ་ནི་དེ་ཁོ་ཚོས་ཞེ་དྲག་བརྩི་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་འདྲ་གི་ཅིག་ཉོ་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་ཚོད་རེད་ཟེར་ན། ཨ་ནི་ད་ད་ལས་དེ་འདྲ་བྷི་རིག་སི་གི་དེ་འདྲའི་ཚོགས་འདུ་ནང་ལ་ཨ་ནི་རྒྱ་གར་གྱི་ངོས་ནས་ཡང་ཏིག་དེ་ག་ལོ་རྒྱག་དེ་འདྲ་རྒྱ་གར་གྱི་སྲིད་བློན་མོ་དི་གི་ངོས་ནས་སྐད་ཆ་བཤད་སྟངས་དང་ཏིག་ག་ལ་གལ་ཆེ་བོ་གནད་འགག་ཡོད་རྒྱུ། ཨ་ནི་ཏིག་རྒྱ་གར་གྱི་སྔར་དང་མ་འདྲ་བའི་ད་ལས་བྱེད་སྟངས་ཚོ་དཔེ་ཡག་པོ་རོ་ཅིག་གང་ལྟར་བྱས་ཤག་རེད་བ། ད་སྤྱིར་བཏང་གི་ད་ལྟའི་ཆ་ལ་རྒྱ་གར་གཞུང་དེ་ད་སྔར་གྱི་གཞུང་དང་མ་འདྲ་བ་གང་ཅིའི་ཐད་ནས་ཐག་གཅོད་དེ་ཚོ་དཔེ་ངན་པོ་ཞེ་པོ་བྱེད་ཀྱི་ཡོད་བ། དཔེར་ན་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོས་ག་རེ་དཔེ་ད་ཅིག་ལབ་པ་ཡིན་ན་སྔར་ལ་ཞེ་པོ་མ་ཉན་པ། རྒྱ་གར་ཁོ་རང་གི་ད་བསམ་བློ་བཏང་སྟངས་དང་རྒྱ་གར་ཁོ་རང་གི་དེ་འདྲ་གི་ད་སྲིད་ཇུས་ཅིག་ལ་གཞི་བཞག་ནས་བཏིང་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད་བ། དཔེར་ན་ད་ལས་བྷི་རིག་སི་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་བྷི་རིག་སི་ཚོགས་འདུ་ནང་ལ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་པུ་ཏིན་གཉིས་ཆ་གི་ངོས་ནས་ཨ་ནི་ཡུ་རོབ་ལ་ད་ཕ་གིའི་སྐྱོན་བརྗོད་ཞེ་པོ་བྱས། ཨ་ནི་དམིགས་བསལ་ཨ་རི་ལ་སྐྱོན་བརྗོད་ཞེ་པོ་བྱས་ཏེ་ཆགས་ཀྱི་ཡོད། ཨ་ནི་ད་དེ་མཉམ་དུ་ད་ལྟ་པུ་ཏིན་དང་ཞི་ཅིན་ཕིང་གཉིས་ཆ་གི་རེ་བ་ག་རེ་རྒྱག་ཟེར་ན། ཨ་ནི་མོ་དི་ཡང་དེ་འདྲ་ཅིག་བྱས་ན་བསམ་མེད་ད་རེ་བ་དེ་100%་རྒྱག་གི་ཡོད་ད་རེད་བ། ཡིན་ན་ད་ལས་དེའི་ས་ཚོགས་འདུ་དེ་ནང་ལ་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གི་ངོས་ནས་ཨ་ནི་བ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་རྩ་བ་ཉིད་ནས་དེ་དགག་པ་ལ་ཉིད་དེ་རྒྱག་ཁོ་རང་ཡོད་མ་རེད་བ། ཨ་ནི་དགག་པ་མ་རྒྱག་པ་ཙམ་ཞིག་མ་ཡིན་པ། ཨ་ནི་དེ་ལས་བརྒལ་བྱས་ད་ལས་དེ་འདྲ་སྲིད་བློན་མོ་དི་གི་ངོས་ནས་གལ་སྲིད། ད་ལྟ་འདི་གི་ག་རེ་ཟ། རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་པུ་ཏིན་གཉིས་ཀྱི་འགོ་ཁྲིད་བྱས། ཨ་ནི་ད་ལྟ་བྷི་རིག་སི་ལབ་མཁན་གྱི་ཚོགས་མི་ཚང་མ་ཡིས་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་ད་ཡུ་རོབ་དང་ཨ་རི་དེ་ཚོ་ལ་ངོ་རྒོལ་བྱས་དེ་འདྲ་ཅིག་འཆར་གཞི་བཏིང་ཡོད་ན། ཨ་ནི་དེ་ལ་100%་རྒྱ་གར་གྱི་སྲིད་བློན་མོ་དི་ཡིན་ན་ཡང་མིན་ན་རྒྱ་གར་གྱི་ངོས་ནས་བཀག་འགོག་བྱེད་ཀྱི་རེད་ལབ་མཁན་དེ་འདྲ་ཅིག་གནས་ཚུལ་ཞིག་ཡང་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྒྱ་གར་གྱི་ངོས་ནས་དེ་འདྲ་གི་གང་ལྟར་ད་ཕ་གི་སྲིད་ཇུས་འཛིན་སྟངས་དེ་ཏིག་ཙམ་ཡང་ལོགས་ཀ་རོབ་ཅིག་ཟིན་བསྡད་འདུག་རེད་བ། ད་སྤྱིར་བཏང་རྒྱ་གར་གྱི་སྲིད་ཇུས་འཛིན་སྟངས་ད་ལྟའི་ཆ་ལ་དཔེ་ད་ཐབས་ཇུས་རང་བཞིན་ཞེ་པོ་ཅིག་ཡིན་ལབ་ཀྱི་རེད། དཔེར་ན་ཆ་བཞག་ན་རྒྱ་གར་དེ་ད་ལྟ་དེ་ང་ཚོ་རྒྱལ་ཁབ་བཞི་ཀོཌ་ལབ་མཁན་རྒྱལ་ཁབ་བཞི་ཡོད་བ། ཨ་རི། ཨོ་སི་ཀྲུ་ལི་ཡ། ཨ་ནི་ད་ལྟ་འཇར་པན། རྒྱ་གར་ཁོ་རང་བཞི་ཚོགས་འདུ་ཡང་ཚོགས་པ་ཡོད་བ། འོ་དེའི་ནང་ལ་ཚོགས་འདུ་ཚོགས་ཡོད་སྐབས་སུ་ཨ་ནི་ཁོང་ཚོ་དེའི་ཡང་ཚོགས་པ་དེ་ཐད་ཀར་ཏིག་ཙམ་ར་ཤི་ཡ་ལ་སྐྱོན་བརྗོད་བྱེད་མཁན་རུ་ཆགས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཨ་ནི་དེའི་སྐབས་སུ་ཡང་ཨ་རི་དང་འཇར་པན་དང་ད་ལྟ་དེ་ག་རེ་ཟ། ཨོ་སི་ཀྲུ་ལི་ཡ་དེ་ཚོ་གིས་ཏིག་ཙམ་ར་ཤི་ཡ་ལ་སྐྱོན་བརྗོད་བྱེད་ཐབས་ཤེས་བྱས་ན་ཨ་ནི་དེ་ཡང་རྒྱ་གར་གྱིས་བཀག་ཡའི་ཐབས་ཤེས་བྱེད་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་རྒྱ་གར་གྱི་ངོས་ནས་ད་གང་ལྟར་ཏིག་དཀྱིལ་མ་ལ་བསྡད་ཀྱི། ཨ་ནི་དཀྱིལ་མ་ལ་བསྡད་ཙམ་ཞིག་མ་ཡིན་པ་ད་ད་ལྟའི་འཛམ་གླིང་ནས་ད་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ད་དེ་འདྲ་སྟོབས་ཆེན་རྒྱལ་ཁབ་མང་པོ་ཞིག་ད་ལྟའི་ཆ་ལ་ཞེ་པོ་ཞིག་ཕར་འཁྲུག་འགྲོ་ཡོད་རེད་བ། འོ་དེ་གི་འཁྲུག་པའི་དེ་ཏིག་ཙམ་ཕ་གི་ནང་ལ་ཞི་འཇམ་བཟོ་ཡས། ཨེ་ཇི་སྐད་དུ་མ་སོང་ན་བེ་ལེན་སི་བཟོ་ཡས་ཐབས་ཤེས་ཤིག་ད་ལྟའི་ཆ་ལ་རྒྱ་གར་གྱིས་བྱེད་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱིས་ད་ད་ལྟའི་ཆ་ལ་གང་ལྟར། ད་ལྟ་གི་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས། ཨ་ནི་ད་དུས་རབས་20་ཙམ་གྱི་ཆབ་སྲིད་འགྲོ་ལུགས་འགྲོ་སྟངས་ནང་རྒྱ་གར་དེ་ཧང་སང་གལ་ཆེ་བོ་ཞིག་ཆགས་བསྡད་ཀྱི་རེད། ད་དེ་ཆབ་སྲིད་ཀྱི་སྒང་ནས་ས་ཁུལ་ཆབ་སྲིད། ཨ་ནི་སྤྱིར་བཏང་གི་དཔལ་འབྱོར་དང་མི་འབོར་གང་ཅིའི་ཐད་ནས་རྒྱ་གར་ལབ་མཁན་དེ་ཧང་སང་གནད་འགག་ཅིག་ཆགས་བསྡད་ཀྱི་ཡོད། དཔེར་ན་ཆ་བཞག་ན་ཁ་སང་ཉིན་མ་ཟླ་བ་གཅིག་གི་ནང་ལ་ཨ་ནི་རྒྱ་གར་ནང་ལ་འགོ་ཁྲིད་དཔོན་རིགས་ཧང་སང་མང་པོ་ཞིག་ད་དཔེ་ཉི་མ་ཉི་མ་སླེབས་བསྡད་ཀྱི་རེད། ད་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཐུག་ཡས་རེད། ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་ཐུག་ཡས། ཡུ་རོབ་ནས་ག་ཚོད་སླེབས་སོང་། ཨ་རི་ནས་ག་ཚོད་སླེབས་སོང་། ཐེངས་མ་ནང་དེ་སྐབས་སུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ལྟ་དེ་གི་ཝང་ཡི་སླེབས་ཡས། ཨ་ནི་ད་ལྟ་དེ་སྐབས་སུ་ད་ལྟ་དེ་གི་ར་ཤི་ཡའི་ད་ལྟ་ཕྱི་སྲིད་བློན་ཆེན་དེ་སླེབས་ཡིན་པ། ད་ལྟ་ག་རེ་ཟ། ལེབ་རོ་སླེབས་ཡིན་པ། ད་དཔེར་ན་དེའི་སྔོན་ལ་དམག་མ་ཤོར་སྔོན་ལ་དེ་འདྲ་པུ་ཏིན་གལ་ཆེ་བོ་ཆུ་ཚོད་4་5་ཅིག་ཆེད་དུ་རྒྱ་གར་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆར་རྒྱ་གར་དེ་ཧང་སང་གལ་ཆེ་བོ་དང་། ད་ད་དུང་མ་འོངས་པའི་དེ་འདྲ་ཡོང་བཞིན་པའི་དཔལ་འབྱོར་དང་ཆབ་སྲིད་ཀྱི་འགྲོ་ལུགས་འགྲོ་སྟངས་ཅིག་ལ་ད་རྒྱ་གར་དེ་ཞེ་པོ་གནད་འགག་ཆེ་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་གང་ལྟར་རྒྱལ་ཁབ་མང་པོ་སླེབས་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་ད་ལྟ་དེ་གི་ཚོགས་འདུ་དེ་ནང་ལ་ཨ་ནི་རྒྱ་གར་གྱི་ཕ་གི་ད་ག་ལ་ང་ཚོ་སྐད་ཆ་བཤད་སྟངས་ཡིན་ན་རེད། ཡང་མིན་ན་རྒྱ་གར་གྱི་ཆབ་སྲིད་གཏིང་ལུགས་གཏིང་སྟངས། ཨ་ནི་རྒྱ་གར་གྱི་དེའི་ནང་ལ་འཛུལ་ཞུགས་བྱེད་ཡས་དེ་ད་དཔེ་གནད་འགག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་དང་ད་ལྟ་ར་ཤི་ཡ་གཉིས་ཆ་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་རྒྱ་གར་གྱི་བྱེད་སྟངས་དེ་ཏིག་ཙམ་ད་སོ་སོ་རང་གི་ཁེ་བཟང་དང་ཨ་ནི་ད་ཏིག་ཙམ་གང་ལྟར་ཏིག་ཙམ་ད་ཏིག་ཙམ་ངན་པོ་ཅིག་བྱས་རེད་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ བྷི་རིག་སི་ས་མིཊ་ལབ་མཁན་དེ་ན་ཚོགས་འདུ་ནང་ལ་ཨ་ནི་ཁོང་ཚོ་གི་འགོ་ཁྲིད་གལ་ཆེ་བོ་མཉམ་དུ་ཐུག་ཡས་དང་ཨ་ནི་ཁོ་གཉིས་སྐད་ཆ་དེ་འདྲ་རོ་ཅིག་བཤད་ཡས་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ཅིག་སྐོར་ལ་དེ་འདྲ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་དེ་དེ་འདྲ་དེ་གི་རྒྱ་ནག་དང་པ་ཀི་སི་ཐན་གཉིས་བར་ལ་དེ་འདྲ་གི་ཕར་ཚུར་བུ་ལོན་གཡར་ཡས་དང་དེ་འདྲ་གི་ཚོང་གི་འབྲེལ་བ་ཆགས་བསྡད་ཡོད་རེད་བ། ད་དེ་དང་པོ་འགོ་ཚུགས་ལ་དང་པོ་ང་ཚོ་ད་ག་རེ་ཞིག་ཧ་གོ་ལབ་ན། ཨ་ནི་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་ཁོ་རང་ད་དཔལ་འབྱོར་གྱི་ཞེ་པོ་ཅིག་མྱངས་ཡོང་གི་ཡོད། ད་ང་ཚོ་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དཀའ་ངལ་ཞིག་རེད། ཨ་ནི་ད་སྤྱིར་བཏང་གི་དེའི་སྔོན་ལ་ནད་ཡམས་དང་དེ་ཚོ་གི་རྐྱེན་བྱས་ཀྱང་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་རེད། ཨ་ནི་དམིགས་བསལ་གྱི་འཛམ་གླིང་ཁྱོན་ཡོངས་ནང་ནས་ལྷོ་ཨེ་ཤི་ཡའི་ནང་ལ་དཔེ་དཀའ་ངལ་འཕྲད་བསྡད་རེད། སའུ་ཐི་ཨེ་ཤི་ཡའི་ནང་ལ་ད་དེ་དཀའ་ངལ་དེ་དམིགས་སུ་བཀར་བྱས་རེད་བ། དཔེར་ན་ཆ་བཞག་པ་ན། ད་ལྟའི་ཆར་ལྷོ་ཨེ་ཤི་ཡའི་ནང་ལ་ད་ནེ་པཱལ་དེ་ག་ཚོད་མྱངས་ཀྱི་འདུག་རེད་བ། ད་མྱངས་ཀྱི་ལ་ནེ་པཱལ་ད་ཞེད་སྣང་ཚ་པོ་ད་མ་རེད། དེ་ན་གང་ལྟར་ད་ལྟའི་ཆར་ལ་དཀའ་ངལ་འཕྲད་འགོ་བཙུགས་འདུག་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ནེ་པཱལ་གཞུང་གི་ངོས་ནས་ག་རེ་ཁྱབ་བསྒྲགས་བྱས་ལབ་ན། ཨ་ནི་ད་ལྟའི་ཆར་ད་ནེ་པཱལ་གྱི་ངོས་ནས་ཨ་ནི་ཕྱིའི་རྒྱལ་ཁབ་ནས་དེ་འདྲ་ཅ་ལག་གོང་ཆེ་བོ་དེ་འདྲ་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ལག་ཇུ་རི་ལབ་དགོས་རེད་བ། ཅ་ལག་གོང་ཆེ་བོ་དཔེར་ན་ད་མོ་ཊ་རྫིག་པོ་ཡིན་ནའང་རེད། ད་གང་ལྟར་ཏིག་ཙམ་ད་སྐེ་ལ་ལྟ་ཡ་རྫིག་པོ་ད་མང་པོ་ཚང་མ་ཉོ་གི་མེད། ད་ཚང་མ་བཀག་གིན་ལབ་རེད། ད་དེ་ཞིག་ག་རེ་དེ་བཀག་ཡ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དེ་ཚོ་མང་པོ་ཞིག་ཉོ་བསྡད་པ་ན་ཨ་ནི་དེ་ཚོ་ལ་ཕར་ཡང་ཌོ་ལར་དུ་མང་པོ་ཞེ་པོ་སྤྲད་དགོས་རེད་བ། ཨ་ནི་ཌོ་ལར་སྤྲད་མང་དྲགས་ཌོ་ལར་རྫོགས་པ་ཡིན་ན་ཨ་ནི་ཕྱི་ལོགས་ནས་ཅ་ལག་ཉོ་ཡ་རག་གི་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ནེ་པཱལ་ཡང་ད་དཔལ་འབྱོར་གྱི་དཀའ་ངལ་ཅིག་མ་རེད་ཅང་དེ་ཚོ་ཚང་མ་བཀག་གི་ཡིན་ལབ་རེད་བ། འོ་དེ་གཅིག་པ་གཅིག་རྐྱང་གི་ད་ཤེས་རིག་ལྷན་ཁང་ད་ངས་འགྲེལ་བཤད་རྒྱག་ཡོད་མ་རེད། ད་ལྟའི་ཆ་ལ་ག་ཚོད་མྱངས་ཀྱི་ཡོད་མེད་དེ་ད་དཔེ་ཞེད་སྣང་ཚ་པོ་མྱངས་བསྡད་རེད་བ། ད་དེ་མཉམ་དུ་ཨ་ནི་ད་པ་ཀི་སི་ཐན་ད་ལྟའི་ཆ་ལ་ག་ཚོད་མྱངས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྷོ་ཨེ་ཤི་ཡའི་ནང་ལ་ད་ལྟའི་ཆ་ལ་དཔལ་འབྱོར་གྱི་དཀའ་ངལ་དེ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད། ད་ངས་ག་ལབ་རེད་ཟེར་ན་ནེ་པཱལ་ཤྲི་ལང་ཀ་པ་ཀི་སི་ཐན་ཨབ་གྷ་ནི་སི་ཐན་རྒྱ་གར་ཚང་མ་ལྷོ་ཨེ་ཤི་ཡ་ནང་བརྩིས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་ལྷོ་ཨེ་ཤི་ཡ་ནང་མྱངས་ཀྱི་འདུག་ལབ་ངས་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་པ་ཀི་སི་ཐན་ནང་ལ་ད་ཇ་བཏུང་ཡས་དེ་ཉུང་རུ་བཏང་དགོས་ཡོད་ལབ་རེད་བ། ཨ་ནི་ཇ་བཏུང་ཡས་ཉུང་རུ་བཏང་ཡོད་ན་ཨ་ནི་ང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་ཡས་དང་ཨ་ནི་དཔལ་འབྱོར་ལ་དེ་གྱོང་གུན་ཕོག་ཡས་ལ་ད་ཅིག་ཕན་ཞིག་ཐོགས་ས་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་དཔལ་འབྱོར་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ད་པ་ཀི་སི་ཐན་ངོས་ནས་རྒྱ་ནག་རྩ་ནས་ཚུར་དེ་འདྲའི་ད་བུ་ལོན་གཡར་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་སྤྱིར་བཏང་དེ་གི་བུ་ལོན་དེ་དག་དེ་ད་པ་ཀི་སི་ཐན་ངོས་ནས་དེ་འདྲའི་འཛམ་གླིང་རྒྱལ་སྤྱིའི་གི་དངུལ་ཁང་དང་གཡར་ཡས་ཐབས་ཤེས་བྱས་ཡོད་རེད། ད་ལྟ་དེ་གི་International Monetary Fund ལབ་ཀྱི་རེད་བ། ང་ཚོ་IMF ལབ་ཀྱི་རེད་བ། དེ་ནས་ཡང་གཡར་ཡོད་རེད་བ། ད་ཡིན་ན་དེ་ནས་གཡར་ན་ཡང་ལས་སླ་པོ་ཡོད་མ་རེད། ད་དེ་ནས་ཁོང་ཚོ་གི་གཡར་ཡ་ཡིན་ན་དེ་པེ་ཤག་དེ་གང་བྱུང་མང་བྱུང་བེད་སྤྱོད་བཏང་ཡ་ཡོད་མ་རེད། ཨ་ནི་དེ་གཡར་ཡ་མཉམ་དུ་ཆ་རྐྱེན་མང་པོ་ཞིག་ཁས་ལེན་དགོས་རེད། པ་ཀི་སི་ཐན་ངོས་ནས་པེ་ཤག་ག་འདྲ་སེ་བེད་སྤྱོད་བཏང་ཡིན། ཨ་ནི་པེ་ཤག་དེ་ག་འདྲ་ག་འདྲ་སེ་བཏང་གི་རེད་ཚུལ་ཚང་མ་ཕར་བསྟན་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནས་པེ་ཤག་གཡར་ན་ལས་སླ་པོ་ཞིག་ཡོད་མ་རེད། ཡོད་མ་རེད་བ། ད་གང་ལྟར་དེ་ནས་ཡང་པེ་ཤག་གཡར་གཡར་རེད་བ། ཡིན་ན་དེ་ནས་པེ་ཤག་གཡར་ན་ད་རུང་པ་ཀི་སི་ཐན་གྱི་དཔལ་འབྱོར་དེ་ཡར་ལམ་སང་ཅིག་གསོ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་པ་ཀི་སི་ཐན་གྱི་ངོས་ནས་མགོ་ནས་རྒྱ་ནག་གི་རྩ་ནས་འདི་འདྲའི་ཌོ་ལར་བི་ལི་ཡོན་2-3 དེར་གཡར་ཡ་གི་ད་སྐད་ཆ་ཅིག་བཤད་ཆགས་བསྡད་འདུག་རེད་བ། ད་དེ་གཡར་བྱས་ད་ཕ་གིར་རྙོག་དྲ་ག་རེ་ཆགས་རེད་ཟེར་ན། ད་ད་ལྟའི་ཆ་ལ་པ་ཀི་སི་ཐན་གྱི་ངོས་ནས་དེ་བུ་ལོན་དེ་གཡར་བའི་ཚབ་ལ་ཨ་ནི་པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་ས་ཆ་གིལ་གིད་བྷ་ལི་སི་ཐན་ལབ་མཁན་དེ་རྒྱ་ནག་ལ་སྤྲད་ཀྱི་རེད་ལབ་མཁན་གྱི་དེ་རིང་རྙོག་དྲ་ཞིག་ཡོང་གི་ཡོད། ད་ཡིན་ན་ད་ལྟ་རྦད་དེ་ད་ང་ཚོ་གཙང་མ་གཙང་རྐྱང་ད་ལྟ་ཕར་ར་སྤྲོད་གལ་ཆེ་གི་ཡོད་མ་རེད་བ། ཡིན་ན་ད་ལྟ་དེ་རྙོག་དྲ་དེ་ཡོང་བསྡད་ཀྱི་རེད་ད་རེད་བ། ད་གིལ་གིད་བྷ་ལི་སི་ཐན་དེ་ད་སྤྲད་ལབ་ན་ཡང་རྦད་སྤྲད་ལབ་ཀྱི་མ་རེད། ད་ཕལ་ཆེར་ལོ་90་དེ་ཡང་མ་ལོ་10་20་ཅིག་སྤྲད་ཡས་ཀྱི་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་ཡོད། ད་དེ་ག་རེ་འདྲ་བོ་ལབ་ན། ཨ་ནི་ཤྲི་ལང་ཀ་གི་དེ་འདྲའི་གྲུ་ཁ་གལ་ཆེ་བོ་ཧམ་བན་ཊོ་ཊ་པོར་ཊི་ལབ་མཁན་དེ་རྒྱ་ནག་ལ་ལོ་99་སྤྲད་རེད་བ། ད་ང་ཚོ་གི་བུ་ལོན་སྤྲད་ཐུབ་ས་མ་རེད། དེ་གི་ཚབ་ལ་སྐུ་མཁྱེན་ང་ཚོ་གི་གྲུ་ཁ་དེ་ལེན་རོགས་ཞེས་དེ་སྤྲད་བཞག་རེད་བ། འོ་དེ་འདྲ་བོ་ཅིག་སྤྲད་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་ད་དེ་ཆ་ལ་ད་དེ་ལབ་བསྡད་ཀྱི་རེད་བ། ད་གལ་སྲིད་གིལ་གིད་བྷ་ལི་སི་ཐན་དེ་པ་ཀི་སི་ཐན་གྱི་ངོས་ནས་ཕར་རྒྱ་ནག་ལ་སྤྲད་པ་ཡིན་ན། ད་དེ་གི་རྒྱ་ནག་ལ་དེ་ཁེ་བཟང་བརྒྱ་ཆ་100་ཡོད་རེད། ག་རེ་ཟེར་ན་རྒྱ་ནག་ད་ལྟ་རྒྱ་ནག་དང་པ་ཀི་སི་ཐན་གཉིས་བར་ལ་ད་ལྟའི་ཆ་ལ་དེ་ག་རེ་ཟེར། ཚོང་ཤུགས་ཆེ་ཤོས་ཤིག་འགྲོ་བ་རེད། ད་དེ་གི་China Pakistan Economic Corridor ལབ་མཁན་ཞིག་ཡོད་རེད། སི་པེག་ལབ་མཁན་ཞིག་རེད་བ། ད་དེ་ད་ལྟ་དེ་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དེ་འདྲ་ད་ང་ཚོ་ཚོང་གི་འཆར་གཞི་ན་ཚོང་གི་ལས་འཆར་གལ་ཆེ་བོ་Belt Road Initiative ལབ་མཁན་ཡོད་བ། རྒྱུད་གཅིག་ལམ་གཅིག་ལབ་མཁན། རྒྱ་མི་སྐད་ནང་བཤད་ན་ཡི་ཏའེ་ཡི་ལུའུ་ལབ་མཁན་དེ་འདྲ་ཅིག་ཚོང་གལ་ཆེ་བོ་ཞིག་ཡོད་བ། འཛམ་གླིང་མང་པོ་ནང་འགྲོ་ཡས་ཀྱི་དེ་འདྲ་ད་རེད་བ། འོ་དེ་གི་ཚོང་གི་ཆ་ཤས་གལ་ཆེ་ཤོས་ལས་འཆར་གལ་ཆེ་ཤོས་ཅིག་དེ་འདྲ་པ་ཀི་སི་ཐན་འགྲོ་བའི་ད་ལས་འཆར་ཆེ་ཤོས་དེ་འགྲོ་བའི་རྡོག་རྡོག་བྱས་ན་ཕིའི་ནང་ལ་ད་ལྟ་China Pakistan Economic Corridor ལབ་འགྲོ་བ། དེའི་ནང་ལ་དཔེ་དེ་པེ་ཤག་ཁོ་རང་དེ་གི་ལས་འཆར་དེ་ད་ལྟ་དེ་རེད། བི་ལི་ཡོན་60་དེ་འདྲ་གི་ད་དེ་འདྲ་ལས་འཆར་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་གི་ལས་འཆར་དེ་འགོ་བཙུགས་ས་འདྲ་བོ་དང་ཨ་ནི་དེ་སྒེར་འཛུགས་ས་འདྲ་བོ་དེ་ཨ་ནི་ད་དེ་ས་ཁུལ་དེ་ཆགས་ཡོད་རེད། གིལ་གིད་བྷ་ལི་སི་ཐན་ཆགས་འགྲོ་གི་རེད་བ། འོ་དེ་འདྲ་གི་ས་ཆ་གལ་ཆེ་བོ་ཅིག་ཕར་རྒྱ་ནག་ལ་ད་རྒྱ་ནག་ད་དགའ་ཐག་ཆོད་རེད། ད་ཁེ་བཟང་ཞེ་པོ་རག་རེད་བ། དཔལ་འབྱོར་སྒང་ནས་ཡིན་ནའང་རེད། ཨ་ནི་ད་ཚོང་གི་ལམ་པ་ཨ་ནི་དེ་ལས་གལ་ཆེ་བ་ད་དམག་མི་དང་གང་ཅིའི་ཐད་ནས་དེ་དཔེ་ཁེ་བཟང་རེད་བ། ད་དཀའ་ངལ་དེ་སུ་ལ་ཟེར་ན་རྒྱ་གར་ལ་ཡོད་རེད། ད་དཀའ་ངལ་གཅིག་པུ་མ་རེད། རྒྱ་གར་གྱི་པ་ཅི་དེ་ཁས་ཡང་ལེན་གྱི་མ་རེད་ད་རེད་བ། ད་དེ་ག་འདྲ་རེད་ལབ་ན། གིལ་གིད་བྷ་ལི་སི་ཐན་ལབ་མཁན་དེ་རྒྱ་གར་གྱི་ཡིན་ལབ་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་པ་ཀི་སི་ཐན་འོག་ལ་ཡོད་རེད་བ། ད་འདི་ག་རེ་ཟེར་ན་ང་ཚོ་ཡང་ཏིག་ལོ་རྒྱུས་མགོ་ཚོས་པ་རེད། ད་འདི་ག་རེ་ཟེར་ན། ད་ལྟ་ང་ཚོ་གི་རྒྱ་གར་གཞུང་ལ་འོག་ལ་རྒྱ་གར་གཞུང་གི་འོག་ལ་ཡོད་ཇམ་མུ་ཀ་ཤི་མི་རི་ལབ་མཁན་ཞིག་འདུག་བ། ད་དེ་ང་ཚོ་གི་ནམ་རྒྱུན་དུ་བསམ་བློ་བཏང་སྟངས་མ་སྤྱིར་བཏང་རྒྱ་གར་གཞུང་ཁོ་རང་གི་ཇམ་མུ་ཀ་ཤི་མི་རི་ལབ་མཁན་དེ་རྦད་ལོགས་ཀ་ཞིག་འགྲེལ་བཤད་བྱེད་སྟངས་རྦད་ལོགས་ཀ་ཡོད་རེད། ད་ལྟ་རྒྱ་གར་གཞུང་འོག་ལ་ཡོད་གཅིག་པོ་དེ་གས་ལབ་ཀྱི་ཡོད་མ་རེད། ད་དེ་ག་རེ་ཟེར་ན་རྒྱ་གར་གཞུང་ངོས་ནས་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན་ཇམ་མུ་ཀ་ཤི་མི་རི་ལབ་མཁན་དེ། ཕྱེད་ཀ་ཅིག་པ་ཀི་སི་ཐན་གྱི་འོག་ལ་ཡོད་ལབ་རེད། ཕྱེད་ཀ་ཅིག་རྒྱ་ནག་གི་འོག་ལ་ཤོར་ཚར་རེད་ལབ་རེད་བ། དེ་དཔེར་ན་པ་ཀི་སི་ཐན་འོག་ལ་ཤོར་རྒྱུ་དེ་ག་རེ་ཟེར་ན་POK ལབ་རེད། ཨིན་ཇི་སྐད་ནས་ཤོད་ན་པ་ཀི་སི་ཐན་ཨོ་ཀུ་ཕའི་ཀ་ཤི་མི་རི་ལབ་ཀྱི་རེད་བ། ཨ་ནི་རྒྱ་ནག་འོག་ལ་ཤོར་རྒྱུ་དེ་ཨག་སའི་ཆིན་ལབ་ཀྱི་རེད་བ། ད་ད་ལྟ་འདི་ཚོ་ཚང་མ་པ་ཀི་སི་ཐན་འོག་ལ་ཤོར་དེ་ཕལ་ཆེར་ཀར་གིལ་ཝར་དེ་འདྲའི་སྐབས་ཅིག་རེད། ཨ་ནི་ད་ལྟ་འདི་གི་ཨག་སའི་ཆིན་དེ་སྔོན་མ་1962གི་དམག་དེ་སྐབས་ཤོར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་གཞུང་གི་ངོས་ནས་ད་ཀ་ཤི་མི་རི་ལབ་མཁན་དེ་ཚང་མ་དེ་འདྲ་རེད། ཨ་ནི་མ་འོངས་པ་100%དེ་ཚོ་ས་ཆ་ཚང་མ་ཚུར་ལེན་གྱི་ཡིན་ཟེར་དེ་འདྲས་ད་རྒྱ་གར་གྱི་གྲོས་ཚོགས་ཁོ་ན་ལ་ལབ་རེད། ད་རྒྱ་གར་གྱི་ནང་སྲིད་བཀའ་བློན་ཨ་མིད་ཤ་གིས་ལབ་ཚར། འོ་དེ་འདྲ་སོང་ཙང་ད་གང་ལྟར་རྒྱ་གར་གྱི་ངོས་ནས་ཀ་ཤི་མི་རི་ལབ་མཁན་དེ་འདྲ་འགྲེལ་བཤད་རྒྱག་གི་རེད་བ། འོ་དེ་འདྲ་གི་གནས་སྟངས་ཤིག་ལ་བརྟེན་བྱས། ད་ད་ལྟ་པ་ཀི་སི་ཐན་གྱི་ས་ཆ་ཕར་རྒྱ་ནག་ལ་སྤྲད་ལ་གིལ་གིད་བྷ་ལི་སི་ཐན་ལབ་མཁན་དེ་ད་པ་ཀི་སི་ཐན་གྱི་ས་ཆ་ཀ་ཤི་མི་རི་དེ་ནང་ལ་ཡོད་རེད། POK ནང་ལ་ཡོད་རེད། ད་ལྟ་དེ་པ་ཀི་སི་ཐན་ཨོ་ཀུ་ཕའི་ཀ་ཤི་མི་རི་ལབ་མཁན་འོ་དེའི་ནང་ལ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ས་ཆ་རྙོག་དྲ་ཅན་གཉིས་ཅིག་ཨ་ནི་ཕར་རྙོག་དྲ་ཅན་ཅིག་རྒྱ་ནག་ལ་སྤྲད་ཀྱི་ཡིན་ལབ་ན་དེ་རྒྱ་གར་གྱི་རྩ་བ་ཉིད་ནས་ཁས་ལེན་དགོས་ན་ད་བྱེད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་གལ་སྲིད་པ་ཀི་སི་ཐན་གྱིས་དེ་འདྲ་ཅིག་སྤྲད་ཀྱི་ཡོད་ན་ད་དེ་རྙོག་དྲ་ཞེ་པོ་ཅིག་ཕའི་ནང་ལ་ཆགས་བསྡད་རེད་བ། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟ། ད་གིལ་གིད་བྷ་ལི་སི་ཐན་ལབ་མཁན་དེ་ལ་ད། དེ་ལ་དེ་པ་ཀི་སི་ཐན་ནང་ལ་ཆབ་སྲིད་ཀྱི་སྒང་ནས་ཡིན་ར་ན་ད་སྤྱིར་བཏང་དཔལ་འབྱོར་སྒང་ནས་དེ་ལ་ཐོབ་ཐང་ཞེ་པོ་སྤྲད་ཡ་མ་རེད། དཔེ་སྐྱོ་བོ་ཞེ་པོ་རེད་ད་སྔོན་མ་ནས་རེད་བ། ད་དེ་གི་རྗེས་ལ་ད་ན་ནིང་དུ་བ་ཡིན་ཕལ་ཆེར་ཡིན་སོང་ད་དེ་པ་ཀི་སི་ཐན་གྱི་ད་ལྟ་དེ་སྲིད་བློན་ཨིམ་རན་ཁཱན་གཞུང་དེ་ཡོད་སྐབས་སུ་ཕལ་ཆེར་དེ་ལ་དེ་འདྲའི་ད་ང་ཚོ་གི་ས་གནས་ད་དེ་འདྲའི་གི་ཐོབ་ཐང་ཕལ་ཆེར་རང་སྲིད་རང་སྐྱོང་འདྲ་ཅིག་ཡིན་ས་རེད། གང་ཅག་པྲོ་ཝིན་སི་ཟེར་གི་དེ་འདྲའི་ད་ཨིན་ཇི་སྐད་ནས་པྲོ་ཝིན་སི་ལབ་རེད་བ། འོ་དེ་འདྲའི་གི་ཐོབ་ཐང་འདྲ་ཅིག་སྤྲད་རེད་བ། ད་དེ་སྤྲད་ཡང་རྒྱུ་མཚན་དེ་ག་རེ་ཟེར་ན། ད་ད་ལྟ་འདི་གི་རྒྱ་ནག་གི་ངོས་ནས་པ་ཀི་སི་ཐན་ལ་དེ་འདྲའི་ད་རྙོག་དྲ་ཞེ་པོ་བཤད་ལ། ད་རྙོག་དྲ་ག་རེ་བཤད་ལབ་ན། ད་ལྟ་པ་ཀི་སི་ཐན་དང་རྒྱ་ནག་གཉིས་ཀྱི་དེ་འདྲའི་ཚོང་ཆེ་བོ་དེ་China Economic Pakistan Economic Corridor ལབ་མཁན་དེ་ད་འདི་གི་ས་ཆ་དེ་འགྲོ་གི་ཡོད་རེད་ད་རེད་བ། འོ་དེ་འདྲ་སོང་ཨ་ནི་དེ་གི་ས་ཆ་དེ་ལ་རྒྱ་གར་གཞུང་གིས་རྙོག་དྲ་བཤད་ཡོད་སོང་ཙང་ཨ་ནི་དེའི་ས་ཆ་དེ་རྡོག་རྡོག་བཤད་ཡོད་ན་རྙོག་དྲ་ཅན་གྱི་ས་ཆ་ཆགས་ས་རེད། Dispute area ཆགས་ས་རེད་བ། ཨ་ནི་dispute area ལབ་མཁན་དེ་ནང་ལ་ཨ་ནི་ས་ཆ་རྙོག་དྲ་ཅན་གྱི་ཡིན་ནོ་ལ་དེ་འདྲའི་ཚོང་དེར་རྒྱག་གོ་ན་ཆོག་གི་ཡོད་མ་རེད། དེ་འདྲའི་ཚོང་རྒྱག་པ་ན་ལས་སླ་བོ་ཡོད་མ་རེད། འོ་དེ་འདྲ་སོང་ཨ་ནི་ད་དེ་གི་ས་ཆ་དེ་རྙོག་དྲ་ཅིག་མེད་པ་བཟོ་ཡ་ཆེད་དུ་ཨ་ནི་རྒྱ་ནག་གི་ངོས་ནས་ཕར་པ་ཀི་སི་ཐན་ལ་དེ་འདྲའི་ད་གནོན་ཤུགས་སྤྲད་བྱས་ཨ་ནི་དེའི་ས་ཆ་དེར་ཐོབ་ཐང་ཡག་པོ་སྤྲད། ད་དེ་རྦད་དེ་པ་ཀི་སི་ཐན་ལ་བཅུག་དགོས་ལབ་མཁན་དེ་འདྲའི་སྐད་ཆ་བཤད་བྱས་ཨ་ནི་ན་ནིང་དེ་འདྲའི་སྤྲད་ཅིག་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར། ད་ལྟའི་ཆ་ལ་དེ་འདྲ་གི་རྙོག་དྲ་ཅིག་ཡོང་གི་རེད། ད་གིལ་གིད་བྷ་ལི་སི་ཐན་ཕར་སྤྲད་ཀྱི་རེད་བ། ད་དེ་སྤྲད་པ་ན་ད་རྙོག་དྲ་ག་རེ་ཡོང་གི་འདུག་ཨ་ནི་དེ་ལ་རྒྱ་གར་གཞུང་གིས་ལྟ་སྟངས་ག་རེ་ལ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་དེ་ད་ལྟ་རྦད་དེ་དེ་འདྲའི་གསལ་བོ་གསལ་རྐྱང་དེ་འདྲ་སྤྲད་ཀྱི་རེད་ལབ་མཁན་དེ་གས་མི་འདུག་རེད་བ། ད་ཡིན་ན་གང་ལྟར་པ་ཀི་སི་ཐན་གྱི་ངོས་ནས་རྒྱ་ནག་གི་རྩ་ནས་བུ་ལོན་གཡར་གྱི་ཡོད་པ་དེ་100%གཙང་མ་གཙང་རྐྱང་དེ་100%གསལ་བོ་གསལ་རྐྱང་རེད་བ། ད་ཡིན་ན་བུ་ལོན་གཡར་ར་དེ་ལ་ཕར་ཆ་རྐྱེན་དེ་ཚོ་སྤྲད་ཀྱི་ཡིན་མིན་ད་ལྟའི་ཆ་ལ་གསལ་བོ་གས་མི་འདུག་རེད་བ། ད་ཡིན་ན་གང་ལྟར་དེ་འདྲ་ཅིག་སྤྲད་པ་ཡིན་ན་དེ་དཀའ་ངལ་ཆེ་བོ་ཞེ་བོ་ཅིག་ཆགས་བསྡད་ར། ཨ་ནི་དེ་དཀའ་ངལ་དེ་ད་ག་འདྲ་ག་རེ་ཡོང་མིན་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཏིག་རིང་དྲགས་ཡི་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་བྱས་བརྙན་ཐུང་བཟོ་ཡའི་ཐབས་ཤེས་བྱེད། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།